གངས་ཅན་གྱི་ཆོས་བརྒྱུད་རིས་མེད་ཀྱི་ཚོགས་པ་རུ་གཅིག་བྱས་བྱས་ཨ་ནི་དེ་དེ་ཅིག་ཚོགས་ཡག་ཕྱིན་པ་རེད། བྱས་ཙང་ད་དེ་འདྲ་གི་བོད་ཀྱི་ད་གངས་ཅན་གྱི་ད་རིས་མེད་ཀྱི་ཆོས་བརྒྱུད་ཚོ་མི་སྤྱི་ཡོངས་ཀྱི་ཐོག་ནས་ཐུགས་མཐུན་ཁྲིམས་གཙང་ཡག་ཐག་ཆོད་རེད། ཨ་ནི་ད་དུང་ཡིན་ན་ཡང་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་དེ་འདྲ་གི་ཐོག་ལ་ཡ་དམིགས་བྱས་དེ་རིང་དེ་ཁྱེད་རང་ཚོ་ཚོགས་ཡག་བྱས་ཐུགས་ཡིན་པ་རེད། ཨ་ནི་ཐོག་མ་ཨ་ནི་ཁྱེད་རང་ཚོ་ཚོགས་འདུ་དེའི་ཐོག་ལ་ཡང་ཨ་ནི་འཚམས་འདྲི་ཞུ་ཡག་དང་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡག་ཡིན། ཨ་ནི་ད་ག་ད་ང་རང་ཚོ་དེ་དེ་རིང་དེ་ཚོགས་པའི་བཟོ་འདྲ་རེད། གཅིག་ང་ཚོ་ཚོགས་ཨ་ནི་གཅིག་གིས་གཅིག་ངོ་ཤེས་ཆགས། ཨ་ནི་གཅིག་གིས་གཅིག་གི་ཕ་གི་སེམས་ཐག་ཉེ་པོ་རུ་ཆགས་ཡོང་ན་ད་ག་ད་ཡིན་ནི་མིའི་ཐུགས་མཐུན་ཁྲིམས་གཙང་ཡོང་གཙོ་བོ་དེ་རེད་ཤག་རེད་བ། ཅིག་རྒྱུན་དུ་ཡིན་ནི་གཅིག་གིས་གཅིག་གི་ངོ་ཤེས་དྭངས་གཙང་རུ་བྱུང་བ་ཡིན་ན་ཨ་ནི་ཁོ་རང་ཤུགས་ཀྱིས་ཁོ་ཐུགས་མཐུན་ཁྲིམས་གཙང་ཡོང་ཡ་དེ་ཡོང་བསྡད་ཀྱི་རེད། ཨ་ནི་གཅིག་གིས་གཅིག་ཐག་རིང་པོ་ཞིག་བསྡད་པ་ཡིན་ན་དེ་སྔ་བོད་ལ་ཆ་བཞག་ན་ཡང་ཐག་རིང་པོ་ཞིག་བསྡད་བསྡད་ཡོད་རེད། ད་ང་ཚོ་རྒྱ་གར་ལ་ཆུང་ཆུང་ནས་བཙན་བྱོལ་ལ་སླེབས། གཉིས་ནས་ཡང་ཕར་ཚུར་ཅིག་འགྲིམ་འགྲུལ་དང་ཅིག་ཚུར་འཕྲད་བདེ་བོ་རུ་ཆགས་ཡོང་དུས། སྔས་མ་ནས་ཞུས་བསྡད་ཀྱི་དཔེར་ན་བདག་ཁྲིམས་རིགས་སུ་ཆ་བཞག་ན། དེ་སྔ་བོད་ལ་ཡིན་ན། ཨ་ནི། དུས་དུས་ལ་མ་གཏོགས་མཇལ་ཁོ་ར་ཡོད་མ་རེད། ལ་ས་ཁད་རྒྱག་པ་རེད་བ། ད་ང་ཚོ་རྒྱ་གར་སླེབས་ནས་ཡིན་ད་ང་ཚོ་ཡང་ཡང་མཇལ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་ཤུགས་ཀྱིས་སེམས་ཐག་ཉེ་བོ་ཆགས་ཏེ་ཡོང་གི་འདུག་བ། ཨ་ནི་ཁ་སང་ངས་རོབ་ཙམ་ཞུས་ཡིན་པ། ཨ་ནི་ཅིག་ས་དགེ་བཀའ་རྙིང་དེ་ཡི་དེ་གཞུང་སྔོན་གྱི་མཁས་པ་ཚོས་མཛད་བཞིན་པའི་གཞུང་འདི་ཚོའི་གྲས་དེ་ཅིག་རྒྱུས་ཡོད་པ་ཅིག་དང་ཕ་གི་དེ་ཡི་དེ་ཏོག་ཙམ་ཕ་གི་ག་ཚོད་རེད་དོ་སྣང་བྱས་བྱས་རྒྱུས་ཡོད་པ་བྱུང་པ་ཡིན་ན་དེ་ཁྱད་པར་ཞེ་དྲག་ཡོད་རེད། རེད་བ། གཞན་གཅིག་གི་གསར་མ་དང་རྙིང་མ་ཟེར་ལབ་བྱས་ཨ་ནི་བས་གཅིག་གཅིག་གི་བས་གཅིག་འབྲེལ་ལས་རོགས་པས་མེད་པའི་བཟོ་བྱས་བསྡད་དེ་ཡང་དེ་འདྲ་བྱས་ཡོད་ན་ཨ་ནི་ཁོ་ཡག་པོ་ཁྱོན་ནས་ཡོང་མ་རེད། རེད་བ། བྱས་དེ་འདྲ་ཡིན་དུས་ཙང་ནས་དཔེར་ན་ད་རྒྱལ་པོ་ཤུགས་ལྡན་ཆ་བཞག་ན་རྒྱལ་པོ་ཤུགས་ལྡན་བསྟེན་མཁན་གྱི་ཨ་ནི་བས་རྙིང་མའི་དཔེ་ཆ་གཅིག་ཨ་ནི་ཁང་པའི་ནང་ལ་བཞག་པ་ཡིན་ནའི་ཨ་ནི་འགྲིག་གི་མ་རེད་བསམ་གི་ད། དོལ་རྒྱལ་གྱི་གནོད་པ་བསྟེན་གི་རེད་ཟེར་བཤད་སྲོལ་དེ་འདྲ་ཡོད་རེད་བ། ད་ཨ་ནི་དེ་འདྲའི་ལོ་རྒྱུས་བཤད་འདུག་བ། ད་འདི་བསྟན་པ་ལ་ཕན་གྱི་ཡོད་རེད་གནོད་ཀྱི་ཡོད་རེད་ཟེར་ལབ་ན། ནང་ཚགས་ཡིན་ནི་མ་འཆམ་པ་བྱེད་ཡག་ཅིག་ཡོང་བསྡད་ཀྱི་འདུག་ད་དངོས་གནས་དྲང་གནས་ཀྱི་པའི་གཅིག་གཅིག་གི་པའི་ག་ཚོད་ཐག་རིང་པོ་བྱས་བསྡད་ནས་པའི་བསྲེ་ལྷད་མེད་པ་ཡིན་ཟེར་བསྡད་ཡག་འདི་རླབས་ཆེ་གི་རེད། ཅིག་དཔལ་ནཱ་ལེནྡྲ་ནས་བརྒྱུད་པ་གཅིག་གྱུར་ཡིན་བསྡད་མཁན། ཨ་ནི་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར་ཡིན་བསྡད་མཁན་དེའི་དེ་གི་ཨ་ནི་བོད་ཀྱི་ཆ་བཞག་ན་ས་དགེ་བཀའ་རྙིང་ཇོ་ནང་ཚང་མ་ལོག་ཨ་ནི་ད་ལྟ་ནི་ཐེག་པ་དང་མདོ་སྔགས་ཟུང་འབྲེལ་གྱི་ད་གང་ལྟར་ཆོས་བརྒྱུད་གཅིག་པ་ཆགས་བསྡད་ཡོད་རེད། ལྟ་བའི་སྐོར་ལ་ཆ་བཞག་ནས་ད་ལྟ་བའི་ད་ག་སོགས་པའི་ཡང་རྩེ་རུ་ད་གང་ལྟར་ཀླུ་སྒྲུབ་ཡབ་སྲས་ཀྱི་ད་བཞེད་པ་འདི་གཙོ་བོ་གནང་གི་ཡོད་རེད། ཚང་མ་ལོག་ས་འདི་འདྲ་ཡིན་དུས་ཙང་ནས། ཨ་ནི་ཁོ་ཆེ་ས་ནས་འདིའི་ཚང་མ་ལོག་ད་གཅིག་གྱུར་ཡིན་པ་འདིའི་ཐོག་ནས་ཨ་ནི་ང་ཚོ་ཉེ་པོ་ཅིག་བསྡད་པ་ཡིན་ན་ཨ་ནི་དཔེ་ཆ་ཚང་མ་ལོག་རྒྱུས་ཡོད་པ་ཅིག་བལྟས་པ་ཡིན་ན་ཡག་པོ་འདུག་ག། ཨ་ནི་མིང་མི་འདྲ་ཞེས་པ་དེ་ཙམ་གྱིས་ཨ་ནི་འདུག་ཕྱོགས་རིས་རུ་བྱས་བྱས་འདུག་བསྡད་པ་ཡིན་ན་ཡག་པོ་ཡོད་མ་རེད། ད་དཔེར་ན་ང་ཚོ་ངོ་སྤྲོད་རུ་བྱེད་མཁན་གཅིག་དེ་ཨ་ནི་དེ་རིང་ཁ་སང་ནི་ཨ་རབ་ལུང་པའི་ནང་ལོགས་ལ་ཡ། སྟོན་པ་མོ་ཧ་མ་དིའི་རྗེས་འབྲང་གཅིག་གྱུར། ཨ་ནི་གཞུང་ཆ་བཞག་ནས་ཨ་ནི་ཀོ་རཱན་གཅིག་གྱུར་ཡིན་མཁན་གཅིག་གིས་ཨ་ནི་ཤི་ཡ་དང་སུ་ནི་ཟེར་ནས་མིང་ཕྲན་བུ་མི་འདྲ་བ་རུ་ཡོད་བསྡད་པ། ཕྲན་བུ་ཕྲན་བུ་ད་ཕྱག་ལེན་སོགས་མི་འདྲ་བ་ཡོད་པ་དེ་ཙམ་ཞིག་གི་ཐོག་ནས་ཨ་ནི་འགལ་ཟླ་བྱས་བྱས་དེ་འདྲ་གི་གནས་ཚུལ་ཡོང་གི་འདུག་བ། ད་འདི་ཡིན་དེ་དངོས་གནས་དྲང་གནས་ད་དེ་དང་དེ་འདྲ་རེད། ཅིག་ཆོས་བརྒྱུད་ནང་ལོགས་ལ་ཡང་ཡེ་ཤུའི་ཆོས་པ་གཅིག་པ་ཡིན་ནའི་ཡང་ནང་གསེས་ཀྱི་ཡང་ཅིག་ཏོག་ཏོག་ཅིག་ཕྱག་ལེན་མི་འདྲ་བ་སོགས་དེ་འདྲ་ཡོད་པ་ཡིན་ཙང་ནི་ཅིག་ཏོག་ཏོག་ཅིག་འཐེན་འཁྱེར་བྱེད་བསྡད་སོགས་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་མཐོང་ཡོང་དུས་ཙང་ནས་ང་རང་ཚོ་དེ་སྔ་བོད་ལ་ཡང་ང་ཚོ་དེ་འདྲ་བྱས་ཡོད་ད། ནི་ཞྭ་མོ་ཚོས་གཞི་མི་འདྲ་བ་ཐོག་ནས་གཅིག་གཅིག་ལ་ཡང་ནི་འཁྲུག་པ་བརྒྱབ་ཅིག་འཁྲུག་པ་བརྒྱབ་ཡ་མི་འདྲ་བྱུང་ཡོད་ད། དེ་འདྲ་ཡིན་དུས་དེ་ནི་ད་ཁྱོད་ནི་ཨ་ནི་སྔོན་ལ་མི་ལ་ཡང་ཅིག་ད་དེ་ནོར་འཁྲུལ་རེད་ཟེར་ལབ་པ། སྔོན་ལ་ང་རང་ཚོ་སྔ་མོ་ག་འདྲ་བྱས་པ་རེད་བསམ་བློ་བཏང་དུས་ཨ་ནི་དེ་གཞི་ནས་ཅིག་ད་དེ་ད་དངོས་གནས་དྲང་གནས་གཟབ་གཟབ་བྱས་པ་རེད་ཤག་བསམ་པ་ཞིག་དྲན་ཡག་འདུག་ག། ཨ་ནི་དེ་སྔ་ནས་བོད་གངས་ཅན་གྱི་ལྗོངས་ལ་ཡང་རིས་མེད་ཟེར་ཡག་གི་འོ་དེ་འདྲ་གི་ཕྱག་ལེན་གནང་མཁན་བྱས་པ་རེད། དཔེར་ན་དུས་ཕྱིས་ལ་ཡང་དཔེར་ན་ཁམས་ནས་ཆ་བཞག་ན་ ཨ་ནི་མཁྱེན་བརྩེ་དབང་པོ་སོགས་ཆ་བཞག་ན་དངོས་གནས་དྲང་གནས་རིས་མེད་གནང་གི་ཡོད་རེད། ཨ་ནི་ངས་གསུང་ཆོས་ཞུས་པའི་ཨ་ནི་མཁྱེན་བརྩེ་རིན་པོ་ཆེ་དང་ཨ་ནི་དེ་འདྲ་ཨ་ནི་གང་ལྟར་ཅིག་དངོས་གནས་རིས་མེད་རང་གནང་མཁན། ཡང་རྒྱ་གར་ཕེབས་ཚར་བའི་རྗེས་ལ་ཡང་ཅིག་འཇིག་རྟེན་ཆོས་བརྒྱད་ཀྱི་བཟོ་འདྲ་བྱས་ནས་རིས་མེད་གནང་ཡོད་མ་རེད། དེ་སྔ་བོད་རང་ནས་དེ་འདྲས་ཀྱི་ད་ཐུགས་སྣང་ཆེན་པོ་གནང་བྱས། དཔེར་ན་འཁྲུལ་ཞིག་རིན་པོ་ཆེ་ཚོ་ཆ་བཞག་ན་དེ་སྔ་བོད་རང་ནས་ལམ་རིམ་གསན་དེ་འདྲས་གནང་འདུག་བ། ད་དེ་འདྲས་ཡིན་དུས་ཙང་ནས་རིས་མེད་གནང་ཡག་ཕྱག་སྲོལ་དེ་སྔ་བོད་ནས་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་དབང་ཨ་ནི། རྒྱལ་དབང་དགེ་འདུན་གྲུབ་པའི་དེ་འདྲ་རེད་ལ། ཨ་ནི་གཙོ་བོ་དགེ་འདུན་རྒྱ་མཚོ་ཆ་བཞག་ན་རིས་མེད་གནང་མཁན་ཅིག་རེད་འདུག་བ། བྱས་ཙང་དེ་འདྲ་ཡིན་དུས་རྒྱལ་བ་དགེ་འདུན་རྒྱ་མཚོའི་རྣམ་ཐར་དབྱངས་པ་ཆོས་རྗེ་ཟེར་ཡ་ཅིག་མཛད་བཞིན་པའི་རྣམ་ཐར་ཅིག་ཡོད་རེད། དེ་ནང་འདི་འདྲ་འདུག་ཨ་ནི་རིས་མེད་པའི་རྒྱལ་བ་ཞྭ་སེར་མོ་བ་ཟེར། ད་འབྲས་སྤུངས་བླ་མ་བྱས་ནས་དབུ་ཞྭ་སེར་པོ་བཞེས་ཀྱི་ཡོད་རེད་དེ། རིས་མེད་གནང་མཁན་ཞིག་རེད་ཟེར་ནས་རྣམ་ཐར་ཁོ་ན་འདིར་འདུག་བ། རིས་མེད་པའི་རྒྱལ་བ་ཞྭ་སེར་མོ་བ་ཟེར་ནས། དེ་འདྲ་ཡིན་དུས་དེ་སྔ་བོད་ནས་རིས་མེད་གནང་ཡག་ཕྱག་སྲོལ་ཅིག་དེ་སྔ་བོད་ནས་ཡོད་རེད། རིས་མེད་གནང་ཡག་འདི་གིས་བསྟན་པ་དང་འགྲོ་བ་ལ་ཕན་ཐོགས་ཆེ་འདུག་ག་ཕྱོགས་རིས་གནང་མཁན་འདི་གིས་བསྟན་པ་དང་འགྲོ་བ་ལ་ཕན་ཐོགས་ཆེ་འདུག་ག་ད་ཞིབ་འཇུག་བྱ་དགོས་རེད། ཤེས་སོང་ཨ། ཞིབ་འཇུག་བྱས་ནས་དངོས་གནས་ཅིག་བསྟན་པ་དང་འགྲོ་བ་ལ་ཡ་ག་རེ་ཡག་ཡོད་པ་དེ་ད་ང་ཚོས་མིག་དཔེ་ལྟ་བར་བསྡད་ཡ་རེད་བ། དེའི་རྗེས་སུ་ཞུགས་དགོས་པ་རེད། སྤུ་སུ་ཐོ་བོ་ཆེ་བསྡད་ནས་ཡག་པོ་ཁེལ་ཡོད་མ་རེད། དེ་འདྲ་ཡིན་དུས་ནི་ག་རེ་ད་འདྲ་དེ་ཁྱེད་རང་ཚོགས་འདུ་ཞིག་ཏུ་ཚོགས་ཀྱི་ཡོད་རེད། ཡག་པོ་ཆགས་བྱུང་ཤག་ཤེས་སོང་ཨ། ཅིག་ད་ག་འདྲ་ཅིག་ཐུགས་མཐུན་ཁྲིམས་གཙང་ཡོང་ཟེར་དེ་ཅིག་ཚོགས་འདུར་ཚོགས་གྲོས་ཆོད་རུ་སྙིང་རྗེ་པོ་བཞག་པ་ཙམ་གྱིས་ཧ་ལས་ཁེལ་ཡོད་མ་རེད། ཁྱེད་རང་ཚོ་དེ་ད་མི་ད་ཁྲི་ཕྲག་ཁ་ཤས་ཤིག་དེ་འཛོམས་བསྡད་ཡོད་རེད། གཙོ་ཆེ་དགེ་འདུན་པ་ད་མང་པོ་ཞིག་སླེབས་བསྡད་ཡོད་རེད། ད་ཁྱེད་རང་ཚོ་དེ་སེམས་ལ་བཞག་ཤེས་སོང་ཨ། ད་ངས་ཁ་སང་ངས་ཉིད་ལབ་ཡིན་ན་འདི་དེ་ལབ་བསྡད་ཀྱི་ཡོད་རེད། ད་གཞུང་དུ་བལྟས། ཤེས་སོང་ཨ། དགེ་ལུགས་པ་གཅིག་གིས་རྙིང་མའི་དཔེ་ཆ་ཞིག་ཨོ་འདི་རྙིང་དྲི་ཁ་གི་ཟེར་ཕར་མ་བཞག་བྱས། རྙིང་མ་གཅིག་གིས་དགེ་ལུགས་པའི་དཔེ་ཆ་འདི་གསར་དྲི་ཁ་གི་ཟེར་མ་བཞག་བྱས། ལྟོས་དང་དཔེ་ཆ་ལྟོས་དང་། ཨ་ནི་དངོས་གནས་དྲང་གནས་ཀྱི་བློ་སྐྱེད་ཡོང་གི་རེད། རེད་བ། གང་ལྟར་ཅིག་བདེན་འཛིན་ལ་ཡང་གཉེན་པོ་བསྟེན་ཡ་ལ་ཡ། ཨ་ནི་གཞན་ཞེན་ཁོག་གི་ཐོག་ནས་བདེན་འཛིན་ལ་རོགས་བྱེད་ཀྱི་ཡོད་རེད་བ། བདེན་འཛིན་ལ་ཡང་གནོད་ཀྱི་ཡོད་མ་རེད་ད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས། ད་དེ་ད་གལ་ཆེ་ཤོས་དེ་དེ་དངོས་སུ་ས་གནས་ད་ག་ཕེབས་བཞུགས་མཁན་ཁྱེད་རང་ཚོ་དེ་གི་ཨ་ནི་ངས་ཡང་ད་ལབ་བཞག་དེ་དེ་དགོངས་པ་བཅངས་འདུག་སེ་གནང་ཤོག་ཡ་ཡ་གཞན་དག་ཡིན་ད་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2143། རབ་གནས་མེ་སྤྲེལ་ལོའི་མགོ་ཟླ་བའི་ཡར་ཚེས་12། ཕྱི་ལོ་2017་ལོའི་ཟླ་བ་དང་པོའི་ཚེས་9། ད་དེ་རིང་ཉིན་མོ་འདི་ལ། དེ་ནས་ད་ང་ཚོ་གནས་ཀྱི་ཆ་ནས་བསམ་བློ་བཏང་བཞག་པ་ཡིན་ན། བདག་ཅག་གི་སྟོན་པས་མཛད་པ་ཇི་སྙེད་ཀྱི་མཛད་པ་ནང་ནས་ད་མཛད་པ་མཆོག་ཏུ་གྱུར་པ་དེ་ཆོས་ཀྱི་འཁོར་ལོ་བསྐོར་བ་དེ་རེད། ད་ཆོས་ཀྱི་འཁོར་ལོ་བསྐོར་བའི་དགོས་པ་གཙོ་བོ་དེ་ཡང་། དེ་ནི་མངོན་པར་རྫོགས་པར་འཚང་རྒྱ་བའི་དོན་དུ་ཡིན་པ་བཤད་མི་མོས་ལྟར། བདག་ཅག་གི་སྟོན་པ་ཐུབ་པའི་དབང་པོ་འཚང་རྒྱ་སའི་གནས་ཁྱད་པར་ཅན། གནས་མཆོག་རྡོ་རྗེ་གདན་གྱི་ནང་རོལ། ལོ་འདི་ལ་དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་སྨོན་ལམ་ཚོགས་སའི་གུར་མོ་ཆེ་གི་ནང་དུ། དེ་ནི་ད་ང་རང་ཚང་གི་རྒྱལ་སྤྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱི་དབུ་འབྱེད་མཛད་སྒོ་ལ་ཆེད་དུ་གདན་འདྲེན་ཞུས་པའི་སྐུ་མགྲོན་གཙོ་བོ་བྱང་རྩེ་ཆོས་རྗེ་བློ་བཟང་བསྟན་འཛིན་མཆོག་དང་། ད་ག་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ད་ག་ནང་བཞིན་གྱི་བྱ་བྲལ་བ་ཡོངས་དགེ་མི་འགྱུར་རིན་པོ་ཆེ། ས་སྐྱའི་སྤྱི་འཐུས་ཀ་བྲག་དངོས་གྲུབ་བསོད་ནམས། ཇོ་ནང་རྒྱལ་ཚབ་རིན་པོ་ཆེ། རྒྱལ་སྤྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་སྐབས་བཞི་པའི་གི་ཚོགས་གཙོ་ལྕགས་ཁུ་འཇིགས་མེད་དབང་གྲགས་ཀྱི་སྐུ་ཚབ། ང་ཚོའི་ཚོགས་གཙོ་ཟུར་པ་བསོད་རྒན་རིན་པོ་ཆེ་རྣམས་དབུས་པའི་དེ་ནི་རིས་སུ་མ་མཆིས་པའི་གི་མཁན་པོ། དགེ་བཤེས། དེ་ནི་ད་ག་ནང་བཞིན་གྱི་ད་འདི་ན་ལ་འཛོམས་བསྡད་མཁན་གྱི་འདུས་མང་ཡོངས་རྫོགས་ལ་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་ང་ཚོས་ཅིག་ག་རེ་ཟེར་དགོས་རེད། ཅིག་བགྲོ་གླེང་ཚོགས་པའི་གི་དགོས་པ་དང་། ད་ག་ནང་བཞིན་གྱི་རྒྱལ་སྤྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱི་དམིགས་ཡུལ་ལ་སོགས་པ་དེ་ཚོ། ང་རང་ཚང་གི་རྒྱལ་སྤྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་སྐབས་བཞི་པའི་གི་ཚོགས་གཞོན་དགེ་བཤེས་གཡུ་འབྲུག་ལགས་དང་། ད་ག་ནང་བཞིན་གྱི་ཚོགས་གཙོའི་སྐུ་ཚབ་བསོད་རྒན་རིན་པོ་ཆེ་ཁོང་རྣམ་པ་ཚོ་གིས་རིམ་པ་བཞིན་དུ་ངོ་སྤྲོད་ཞུ་ཡོང་གི་རེད། དེ་འདྲ་ཡིན་དུས་ངས་ཀྱི་དེ་ཚོ་ཞུ་མ་དགོས་པ་བྱས། དེ་ནས་ཐོག་མར་ད་ང་ཚོ་མཛད་སྒོའི་གི་དབུ་འབྱེད་ཉིན་མོའི་ལས་རིམ་དེ་ཚོ་དྲངས་ཏེ་མར་ཐད་ཀར་དེ་ནས་མར་སྒྲོག་སྦྱང་ཞུ་ཆོག་པ་བྱོས། སྤྱི་ཟླ་དང་པོའི་ཚེས་9་ཉིན་རྒྱབ་ཆུ་ཚོད་3་དང་སྐར་མ་30་གི་ཐོག་ཚོགས་ཞུགས་རྣམས་བཞུགས་གྲལ་དུ་འཁོད་ཟིན་པ་གནང་རྒྱུ་བཅས། མདོར་ན་དེ་ནས་ད་མཛད་རིམ་དང་པོ་དེ་ང་ཚོ་གྲུབ་ཟིན་པ་རེད། མཛད་རིམ་གཉིས་པ་དེ་ཆུ་ཚོད་3་དང་སྐར་མ་38་ཐོག་ཏུ་སྐུ་མགྲོན་གཙོ་བོ་མཆོག་གདན་བསུ་ཞུ་རྒྱུ། དེ་ཡང་ང་རང་ཚང་གིས་གདན་འདྲེན་ཞུས་ཟིན་པ་རེད། དེ་ནས་མཛད་རིམ་གསུམ་པ་དེ་སྐར་མ་40་ཐོག་མཛད་རིམ་གཙོ་སྐྱོང་བ་དྲུང་གཞོན་མཁན་པོ་ཁྲི་འགྱུར་མེད་རྡོ་རྗེ་མཛད་རིམ་ངོ་སྤྲོད་གནང་རྒྱུ་ཟེར། ད་དེང་གི་ད་ལྟ་ངས་མར་མཛད་རིམ་ཞུ་བཞིན་པ་དེ་ག་རང་རེད། དེ་ནས་མཛད་རིམ་བཞི་པ་དེ་སྐར་མ་45འི་ཐོག་སྐུ་མགྲོན་གཙོ་བོ་མཆོག་ནས་མཛད་སྒོའི་དབུ་འབྱེད་རྟེན་འབྲེལ་ལས་མཚོན་བཀྲ་ཤིས་སྣང་གསལ་སྒྲོན་འབུལ་ཞུ་རྒྱུ། མཛད་རིམ་ལྔ་པ་དེ་སྐར་མ་50་གི་ཐོག་ཚོགས་གཞོན་དགེ་བཤེས་གཡུང་དྲུང་མཆོག་ནས་སྐུ་མགྲོན་རྣམ་པ་ཕེབས་པར་དགའ་བསུའི་གསུང་བཤད་དང་འབྲེལ་རྒྱལ་སྤྱིའི་བོད་ཀྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱི་དམིགས་ཡུལ་དང་བྱུང་རིམ་ངོ་སྤྲོད་མདོར་བསྡུས་ཤིག་གནང་རྒྱུ། མཛད་རིམ་དྲུག་པ་དེ་ཆུ་ཚོད་4འི་ཐོག་འབྲས་སིལ་དང་གསོལ་ཇ་འདེགས་འབུལ་ཞུ་རྒྱུ། མཛད་རིམ་བདུན་པ་དེ་སྐར་མ་2་ཐོག་ཆོས་རིག་བཀའ་བློན་མཆོག་ནས་གསུང་བཤད་གནང་རྒྱུ། མཛད་རིམ་བརྒྱད་པ་དེ་སྐར་མ་16་ཐོག་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ནས་བཀའ་སློབ་གནང་རྒྱུ། མཛད་རིམ་དགུ་པ་སྐར་མ་32་ཐོག་སྐུ་མགྲོན་གཙོ་བོ་འཇམ་མགོན་བསྟན་པའི་སྲོག་ཤིང་མཚུངས་མེད་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་ནས་གསུང་བཤད་གནང་རྒྱུ། མཛད་རིམ་10་པ་དེ་སྐར་མ་47་ཐོག་ཚོགས་གཙོ་ཟུར་པ་བསོད་རྒན་རིན་པོ་ཆེ་ལས་ཐོག་ཚོགས་གཙོ་སྤྲུལ་སྐུ་འཇིགས་མེད་དབང་གྲགས་ཀྱི་གསུང་འཕྲིན་ལྗགས་ཀློག་དང་འབྲེལ་གསུང་བཤད་གནང་རྒྱུ། མཛད་རིམ་11་པ་དེ་སྐར་མ་57་ཐོག་དངོས་གཉེར་དགེ་བཤེས་ངག་དབང་འཕྲིན་ལས་མཆོག་ནས་རྩིས་ཁྲའི་སྐོར་གསུང་བཤད་གནང་རྒྱུ། མཛད་རིམ་12་པ་ཕྱག་ཚོད་5་དང་སྐར་མ་2་ནས་དྲིལ་བསྒྲགས་གཞོན་པ་འབྲོང་ངུ་བསྟན་འཛིན་ལམ་བཟང་མཆོག་ནས་ཐུགས་རྗེ་ཆེ་འབྲེལ་གསུང་བཤད་གནང་མཛད་དེ་མཛད་སྒོ་ལེགས་པར་གྲོལ་རྒྱུ། ཚོགས་གཞོན་དགེ་བཤེས་གཡུང་དྲུང་མཆོག་ནས་སྐུ་མགྲོན་རྣམ་པར་ཕེབས་པར་དགའ་བསུའི་གསུང་བཤད་དང་འབྲེལ་རྒྱལ་སྤྱིའི་བོད་ཀྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱི་དམིགས་ཡུལ་དང་བྱུང་རིམ་སོགས་ངོ་སྤྲོད་མདོར་བསྡུས་ཤིག་གནང་རྒྱུ། ཐོག་མར་ངས་རྒྱལ་སྤྱིའི་བོད་ཀྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱི་ཚོགས་མི་ཀུན་གྱི་ཚབ་བྱས་ཏེ། སྙིང་གི་ཐལ་མོ་སྦྱར་ནས་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། རྒྱལ་སྤྱིའི་བོད་ཀྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་འདི་ཉིད་ཚོགས་པ་ཚད་ལྡན་ཞིག་ཡིན། ཚོགས་པ་འདིས་ལོ་རེར་ཚོགས་ཆེན་སྐོང་ཚོགས་དང་ལོ་གཉིས་རེའི་མཚམས་སུ་རྒྱུན་ལས་གསར་འདེམས་གནང་བ་བརྒྱུད། དེང་སྐབས་བོད་ཀྱི་མཁན་སྤྲུལ་དགེ་བཤེས་བླ་སློབ་མཁས་དབང་སོགས་གནད་ཡོད་ཀྱི་མི་སྣ་བརྒྱ་ཕྲག་གསུམ་ཙམ་གྱིས་དྲ་ལམ་དུ་ཉིན་རེ་བཞིན་རིས་མེད་ཀྱི་དགེ་མཚན་དང་ཆོས་བརྒྱུད་སོ་སོའི་བྱུང་རིམ། ལྟ་གྲུབ་ཀྱི་རྣམ་གཞག་སོགས་ལ་བགྲོ་གླེང་བར་མ་ཆད་པར་གནང་དང་གནང་བའི་གྲུབ་འབྲས་ཡང་གཡུར་དུ་ཟ་འབྱུང་བཞིན་ཡོད་པ་དང་། རིས་མེད་ཀྱི་ཆོས་ཚོགས་ཀྱི་དྲ་ཚིགས་དང་ངོ་དེབ་སོགས་འདིར་འཁོད་ཡོད། གཉིས་པ། རིས་མེད་མཐུན་ཚོགས་ཀྱི་དམིགས་ཡུལ། རང་རེའི་གང་སར་བོད་བརྒྱུད་ནང་བསྟན་གྱི་ལྟེ་གནས་གྲངས་ལས་འདས་པ་ཞིག་བཙུགས་ཏེ། བོད་ཀྱི་མི་རིགས་རིག་གཞུང་སྤྱི་ལ་སླར་གསོ་དང་། འཛམ་གླིང་ཕན་བདེའི་འབྱུང་གནས་བོད་བརྒྱུད་ནང་བསྟན་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་གནང་བའི་མཐུ་ལས། འདས་པའི་ལོ་དྲུག་ཙམ་གྱི་རིང་ལ། རྒྱལ་སྤྱིའི་རིས་མེད་མཐུན་ཚོགས་ཀྱི་ངོས་ནས་ལས་འགུལ་རབ་དང་རིམ་པར་སྤེལ།